རྒྱོ་ཟེར་གི་ད། ཁྱེད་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 ཅོག་ད་ཙི་ཅིག་ང་རོགས་ཙིག་ཅོག་ཁོར་ཅོག་ཁེ་ཏི་ཅིག་ཅོག་ཙིག་ཅོག་ཁྱོད་ཤི་ཀྱི་ཅི་ད། ཡ། ཡ་ད་ཙིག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 ་གཉིས་རྩོད་ཚར་ལ་ཁྱོད་རིན་པོ་ཆེ་གོ་གཉིས། ཨོ་ཡ་གཉིས་རྩོད་ཚར་དེ་ཡ། དེ་ནས་འགྲོ་ས་ལ་བརྟེན་ནས་སོང་། ཅི་ས་ཅི་དེ་དེ་ཡེ་ག་ཁོ་སྐད་ཅོ་གར་སྐད་ཅོ་པར་སྐད། ད་ཤི་རེ་ཚ་ཐེག་ཞིང་། དེ། དོ་ཁོར་རྒྱབ་ཏུ་དོ་ཁོར་རྒྱབ་ཏུ་མ་ཡོང་དོ་ཁོར་རྒྱབ་ཏུ་ཚང་མ་དོ་ཁོར་རེ་རེ་རྒྱབ། ང་ཁོ་ཚི་ཚི་ཁོ་རེ་མཛེས་པོ་ཅི་ཚི་ད་ཚི། ཡ་ཡ། སོ་ག་ཏོ་ར་ཡེ་ང་དྲུག་རེད་དེ། ཇི་ཇི་ཇི་ཡ། ཡེ། དགུ། 10། 11། 12། 13། 14། 15་ཡ་དེ་གུ་15་ཡ། 16། 17། 18། དེ་ཐུ་རེད་ད། 15་སོང་ཕར་ནས་བཙལ་གི་མ་རེད། ད་སུ་15་བཙལ་རེད་ད་ནི་ཕར་ཚུར་སམ་ཆགས་ཀྱི་40་ནང་ནང་བརྩིས་ཡོད། ཨོ་ད་ཐོག་གཉིས་གཉིས་སྐོར་སྐད་ཅོ་གཉིས་བརྩིས་ཤོག་དེ་བ་དེ། སྐད་ཅོ་ད་ཕར་ཚུར་ཞིག་ཏུ་མི་འགྲོ་ཡ་སྐོར་ད་ས་ས་ད་རྒྱབ་ཚར་ལ་ཡིན་ཏེ། ང་ཨོ་རུ་ས་རྒྱལ་ནང་ཕན་གིལ་ཅིལ་ཞེན་དུ་ཡོད་ཇོ་ཨ་འདིར་ཤི་ཟིག་ཟིག་མེད། ཡ་ད་ད་ད་ཐོག་ཆོས་སྒྲོན་ལ་ཐོས་ད་ད་ད་ཡིན། ད་གཉིས་ཡོད་ཧྲི་མ་ཀན་ཤི། ཡ་གྲོགས་པོ་མིང་ག་ཅི་བྱེད་དེའུ། ད་ཁ་རོ་ཏེ་དེའུ་གོ། ཡ་ཨ་ཇོ་ནག་གོ་ཨ་ཇོ་ནག་གོ་རྫོ་རོང་། འཛོར་འཛོར་འཛོར་རེད། ཡ་ཡ། ཡ་ས་པ་འདྲ་ཅི་ཧ་རུ་ཆུ་ཁོ། སུ་ཧྥང་ད་ཆི་གུ་རེད། ང་ཧྥང་ད་བེ་གི་དེ་གེ། ཡོ་ཡོ་གྲོགས་པོ། ཡ། ཡ་ཡི་ཆི་གོ་ད། ཧི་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 ཧི། ཡ། ཁྲ་མ་ཁྲ། ཁྲ་མ་ཁྲ་ད་ཆུ། ཨ་ལ་ཏུ་ཁྱོད་རོ་ཁྲབ་ཆོག་ཡ། ད་ད་དེ་འདྲི་ཁྲ་ཙི་ཁྲ་རེད་དེ། ཡ། ད་དེ་ཆོག་ཤི། ཡ། ད་ད་དེ་ན་ཙི་ཙི་ཁྲ་ཁྲ་བཟང་པོ་ཙི་ཙི་ཁྲ། ཁྲ་བཟང་པོ་ག་ད་ཉེག་ཙི་ཁྲ། ཉེག་ཙི་ཁྲ་ཉེག་ཉིན་དང་དོན་ཆེན་ང་ལ་ན་དཔོན་པོ་མེད་དེ་དཔོན་པོ་ད་ཡང་མ་ཤེས་པ། ཁོ་སྐད་སྐད་ཅོ་ཁོ་སྐད། སྐད་ཅོ་ཨོ་སྐད་མི་ཡང་ལས་གྲངས་རྒྱ་ན། ཅི་རེད། གང་བྱུང་ལ་ཅི་མང་ལ། གང་བྱུང་ཡང་མི་རྫོགས་ཀྱང་ཕར་ཚུར་ཚེ་ར་ཤོག་ཚེ་ར་འདོར་ར་ཤོག་ད་སུ་ཧྥང་ད་ཆི་གུ་རེད། ད་ཧྥང་ད་བའི་ཚ་ལ་རང་། ཡ་ཡ་ཤོག་ཡ་གོ་ཤོག་སི་མེད། ད་ཕྱི་འགྲོ་བའི་ང་གི་ཆུ་ཚད་དུ་ཕྱི་འགྲོ་བའི་ད་གི་ཕ་གི་ང་ལ་ཧྲི་ལིག་ཅོ་བསམ་པ་ད། ང་ད་ང་ད་ང་ཧྲི་ལིག་ད་ད་ང་མོ་མོ་ད། ཚང་མ་འདི་འདྲའི་ཀོན་ཀྲུ་རྒྱར་མ་ཉིན་ད་དོན་ཆེ་ནས་ཚང་མ་ཀོན་ཀྲུ་གི་རྒྱུ་རུ་ཁ་ཡིན་ཀྲ་ཚང་མ་ཀོན་ཀྲུ། ཀོན་ཀྲུ་ཚང་མ་ཀོན་ཀྲུ་གི་ཀོན་ཀྲུ་གི་རུ། ཀོན་ཀྲུ་ཚོ་ཅི་ར་ཤོག་ནི་མེད་ཚེ་རིང་ཅུ་ཀོན་ཀྲུ་ཚོ་ཅི་ར་ཀོན་ཀྲུ་ཚོ་ཅི་ར། མི་ད་ད་ང་ཚེ་ལ་མི་གི་རྣམ་པ། ཨོ་ཡ་པོ་ཡ། ཉ་ཉ་ཚེ་རིང་ཨ། ཚེ་རིང་། ཡོ་ཡོ། བཀྲ་ཤིས་བཟང་པོ་སྐྱེ་འདི་རེད་གོ་ཁར་ཚེ་རིང་ལ། ཚེ་རིང་ལ་ཡ་རེ་ཇོ་རུ་པོ། ཇོ་རུ་པོ་ཁར་སྐྱེ་བ་ནི་ཅི་ཤེས་ས་མི་ད་གོ། ཚེ་རིང་ལ་ཡ་འདུམ་ཞང་ཏི་ར་ཁུ་ཨེ་ར་ཀྱི་སྟོད་དུ་ཁོ་རེ་ཉི་རི་རྒྱ་དུ་ཁྲག་རྒྱ་པོ་ཉི་མགོ་ཁ་པ་གི་པར་པ་དི། མགོ་གི་པ་རྒྱ་པོ་གི་པར་པ་དི་སུ་རེད། ཨ་ཅག་ཁོ་རང་མི་ཚེ་དེ་ཕ་ར་ཇི་ཅོ་དེ་ཡིན་དེ་ཕ་ར་ཇི་གོ། པ་དེ་ཅེ་ཅེ་ཅེ་ཤ་ཤ་ཤ་ཡིན། མ་ཡ་ཁོ་ཡི་ཁོ་ཡི་ཤ་གི་སར་ཇོ་རོ་པོ་སར་ཇོ་ཡ་ཁོ་ར་ད་རེ་ཁོ་རང་ཕ་ཏི་ནེར། དེ་དེར་ཁྱོད་པ་དེ་ག་ཀྲུ་སུ་ཇོ་ར་ཤ་ལ་ཤེས་ནོ། གན་ཅི་ཀྲུ་ངར་ཙ་ར་ཅི་ཟེར་གོ་ཡི་གེ་དྲི་མ་འདྲི་པ་རྒྱག་ས་ཅི་ཉོ་དེ་ནི་མ་གཏོང་ཡོད་རེད་ཅི་རེད། སུ་ཨ་རེད། ཇོ་རོ་པོ་ཇོ། སུ་རེད། ཨོ་ཅི་ཟེར་གོ་གྲོང་ཚོའི་ནང་དུ་སོང་ནས། དེ་མི་ཡ་པ་སུ་རེད་ཟེར། ཨེ་དེ་དེ་ཚེ་རིང་རེད་ཨེ་ནི་མཚོ་ཨེ་དེ་དེ་ཚེ་ཨེ་དེ་མཚོ་མོ་རེད། ཨ་མཚོ་མོ་འགྲོ་རྒྱག་མ་རྒྱག་གོ་རེད། ད་དེ་རོགས་རོགས་ཐོན་དེ་རེད་ད། ཨ་ཅོ་ད་གོ། ཨ། ང་མར་རྒྱ་མ་20་ས་སྐོར་ཤོད་ད། མ་རེད། ཨོ་ཁྱོད་གཙོ་བོའི་ཁྲོད་ཀྱི་མར་རྐྱང་རྐྱང་བཟོ་གི་འདི་བཟོ་དེ། མར་རྐྱང་མ་གོ་རེད་སྒོར་མོ་70་རེད། དེ་ཁུ་ད་ས་ད་ནི་ཁུ་སི་ཞིག་ དེ་ང་དེ་རྒྱོ་འདྲ་ཚེ་རེད། ཡ་ཚེ་རིང་མི་ལི། ཚེ་རིང་། ཚེ་རིང་། ཚེ་རིང་ཏི། ད་འགྲོ་མ། ཚེ་རིང་འགྲོ་གི་མ། བཀྲ་ཤིས་འགྲོ་གི་མ། ཡ། ད། ཨོ། ཅི་འདྲ། ད་ཕི་གི་རྒྱ་ཆོ་ཡོད་ས་མ་དེ་ཞི་མི་མིན་པ་རིན་ཆེན་ཤང་ཡ་མི་འདའ་ཤ་ངེ། ད་ཁ་རྒྱ་ཅིག་ག་དུ་ཉི་མ་དང་པོ་ཁ་ཅིག་དེ་འདྲ་ཤེས་ཤ། ཅི་འདྲ་ས་ཞིག་ག་རེད་ཅག་རྡོ་སོགས་ཀྱི་ཡ་ཅོ་ནང་བྱེད་ཀོ་རེ། པིར་པིར། རེ་རྒྱ་ཅུག་ད་རི་གོ་ད་འོག་ཤི་དེ་ལ་དེ་དེ་གོང་དུ་གོ་རི་དེ་ཡག་ས་དང་། ངོ་ཤེས་ཀ་ཙི་ཡོད་འདུག་དེ་ཀྱི་གང་ཡོད་དོ་ངོ་ཤེས་ཀ་ཙི། ཁོ་ཐག་དང་ཁྱོད་གཉིས་གཉིས་པོ་གྲོགས་པོ་མ་ཕོང་རོགས་བྱས་སོང་དེ་རེད་ཅི་རེད། ད་ད་ལ་མི་ད་ཇོ་རིན་པོ་ཆེ་དུ་དེ་གོང་གི་མི་ད་ཟི་དཀོན་མཆོག་གསུམ་འོ་དེ་མེད། ཨ་ཟི་ཡོད་ཀྱི་ནོ་ཡོ་ཤོ་ཡ། ཡ། ང་ཤི་རི་མེད་ལ་ཅུག་ཤི་ཤག་སོང་དེ་ན།